གཉིས་པ་དེ་ལ་future continuous tense། Future ལ་continuous ལས་ཀ་ཅིག་མུ་མཐུད་དེ་ཡོད་པ་འགྲོ་བཞིན་པ་ལབ་ཀྱི་ཡོད་རེད་བ། སང་ཉིན་ག་རེ་ང་དུས་ཚོད་འདི་རང་ལ་བི་ཌི་ཡོ་བཟོ་བཞིན་པ་ཡོད་ཀྱི་རེད་ལབ་ཀྱི་ཡོད་རེད། འདི་བྱས་ལས་ཀ་སང་ཉིན་དུས་ཚོད་འདི་རང་ལ་ལས་ཀ་བྱེད་དེ་ཡོད་པ་འདྲ་བོ་ཅིག་ཡིན་པ་ཡིན་ན་ང་ཚོ་གི་future continuous tense། ད་ང་ཚོ་གི་future continuous tense སྟོན་དུས་ཙམ་པོ་ལ་དང་པོ་ཉིད་ལ་helping verb དེ་will ད་ཡིན་པ་འདྲ་བོ་ཅིག་རེད་ར། ད་དེ་continuous སྟོན་ཆེད་དུ་ལ་བྱ་ཚིག་གི་ངོ་བོ་དེ་fourth form of verb V1 plus ing རེད་ར། ད་འདི་གཉིས་connect བྱེད་མཁན་ཅིག་དགོས་རེད། ད་འདི་ག་རེ་ཆགས་ཀྱི་ཡོད་རེད་ལབ་ན་be, BE, be། ཨོ་ཁེ། ད་ང་ཚོ་གི་ག་ཅི་ནས་འདི་མ་འོངས་པ་ཆགས་རོ། ད་ལྟ་ཁྱེད་བྱེད་དེ་ཡོད་མ་རོ། བྱས་ཙང་be ལབ་དགོས་རེད་ར། ད་ལྟ་བ་ཡིན་ན་I am teaching ལབ། Helping verb དང་བྱ་ཚིག་གི་ངོ་བོ་བཞི་པ་དེ་ཁ་ཐུག་ལབ་ཀྱི་འདུག་ར། Future ནང་ལོགས་ལ་helping verb དང་བྱ་ཚིག་གི་ངོ་བོ་གཅིག་པོ་གཅིག་འགྲིག་གི་མ་རེད་ར། ཁྱི་མ་དེ་ལ་be ལབ་ཅིག་དགོས་ཡོད་རེད་ད། ད་བསྟན་འཛིན་གྱིས་རྗེས་ལ་མོ་ཊ་བཏང་། སང་ཉིན་མོ་ཊ་བཏང་གི་ཡོད། བཏང་བཞིན་པ་རོ་ཅིག་རེད་ལབ་ཀྱི་ཡོད་ར། དེ་ལབ་ཡིན་པ་ཡིན་ན། བསྟན་འཛིན་will be driving car ར། བསྟན་འཛིན་will be driving car། བསྟན་འཛིན་སང་ཉིན་ཆུ་ཚོད་4་པ་ལ་མོ་ཊ་བཏང་བསྡད་ཡོད་ཀྱི་རེད་ལབ་འགྲོ་དེ་བྱས། ཨ་ནི་ཁོ་ཚོ་སང་ཉིན་ཆུ་ཚོད་5་པ་ལ་ཀོ་ཧྥི་བཏུང་བསྡད་ཡོད་ཀྱི་རེད་ལབ་འགྲོ་ཡིན་པ་ཡིན་ན་subject དེ་they, helping verb will, be མར་ཞུགས་ཀྱི་ཡོད་རེད། བྱ་ཚིག་གི་ངོ་བོ་བཞི་པ་drinking coffee. They will be drinking coffee by the end of their work ར། ཁོ་ཚོ་གིས་ཁོ་རང་ཚོ་ལས་ཀ་ཚར་བའི་རྗེས་བ་དེ་ལ་ག་རེ་བྱེད་བསྡད་ཡོད་ཀྱི་རེད་ལབ་ན་ཀོ་ཧྥི་བཏུང་བསྡད་ཡོད་ཀྱི་རེད་ལབ་ཀྱི་ཡོད་ར། དེ་སྐད་ཆ་དེ་བྱས། ད་དེ་སྐད་ཆ་དེ་negative ནང་ལབ་ཡིན་པ་ཡིན་ན་ག་རེ། Helping verb གི་རྒྱབ་ལོགས་ལ་not ར། ད་ད་གིན་be དེ་ག་རེ་ཆགས་ཀྱི་རེད། Not be ར། Not be། བསྟན་འཛིན། དང་པོ་བྱེད་པ་པོ་དེ་བསྟན་འཛིན། Helping verb will, negative བཟོ་ཆེད་དུ་not། ཨ་ནི་continuous, future continuous ཡིན་ཙང་be དགོས་ཡོད་རེད། ཨ་ནི་V1 plus ing བྱ་ཚིག་གི་ངོ་བོ་བཞི་པ་driving car། བསྟན་འཛིན་will not be driving car tomorrow། སང་ཉིན་བསྟན་འཛིན་མོ་ཊ་བཏང་བསྡད་ཡོད་ཀྱི་མ་རེད་ལབ་ཀྱི་ཡོད་ར། འདི་ཆགས་ཀྱི་ཡོད་རེད་ད། ཨ་ནི་ཁོ་ཚོ་ཀོ་ཧྥི་བཏུང་བསྡད་ཡོད་ཀྱི་མ་རེད་ལབ་དེ་ག་རེ། They will be drinking coffee ལབ་ན་ཁོ་ཚོ་ཀོ་ཧྥི་བཏུང་བསྡད་ཡོད་ཀྱི་རེད་སང་ཉིན་ལབ་ཀྱི་ཡོད་ར། ད་ཁོ་ཚོ་ཀོ་ཧྥི་བཏུང་བསྡད་ཡོད་མ་རེད་ལབ་ན་ག་རེ། ག་དུས་ལབ་ན་helping verb གི་རྒྱབ་ལོགས་ལ་not ལབ་ར། ད་འགྲོ་སྟངས་དེ་ག་འདྲ་ཆགས་འདུག Subject དེ་they, helping verb will, not, ཨ་ནི་be, བྱ་ཚིག་ངོ་བོ་བཞི་པ་drinking coffee. They will not be drinking coffee ར། ད་དེ་question, interrogative དྲི་བ་བཟོ་ཡ་ཡིན་པ་ཡིན་ན་ག་འདྲ་ཆགས་ཀྱི་རེད། Helping verb སྔོན་ལ་ལབ། བྱ་ཚིག་རྗེས་ལ་སླེབས་ར། འདི་དྲི་བ་དེ་ག་རེ་ལབ་ན་yes no གི་དྲི་བ་འགྲོ་དེ་ཡིན་པ་ཡིན་ན། Will བསྟན་འཛིན be, future continuous ཡིན་ཙང་be, བྱ་ཚིག་གི་ངོ་བོ་བཞི་པ་driving car. Will བསྟན་འཛིན be driving car tomorrow? སང་ཉིན་བསྟན་འཛིན་མོ་ཊ་བཏང་གི་རེད་པས་ལབ་ཀྱི་ཡོད་ར། འདི་བྱས། བཏང་བཞིན་པ་ཡིན་ན་ལབ་དེ་བྱས། ད་གཅིག་པ་གཅིག་རྐྱང་། Will they be drinking coffee? Will they be drinking coffee? སང་ཉིན་ཁོ་ཚོ་ཀོ་ཧྥི་བཏུང་བསྡད་ཡོད་པ་འདྲ་ཡིན་ན་ལབ་ཀྱི་ཡོད་ར། འདི་སྐད་ཆ་འདིར་ད། ད་ང་ཚོ་གི་འདི་ག་རེ་ག་བ་ག་འདྲ་ལབ་ཡིན་པ་ཡིན་ན། བསྟན་འཛིན་གྱིས་སང་ཉིན་མོ་ཊ་ག་གི་དུས་ཚོད་ལ་བཏང་བཞིན་པ་ཡིན་ན་ལབ་ཀྱི་ཡོད་ར། དེ་ཡིན་པ་ཡིན་ན་when ལབ། ཨ་ནི་interrogative དེ་མར་རང་འཇགས་བཞག་ར། WH གི་རྒྱབ་ལོགས་ལ་helping verb, helping verb གི་རྒྱབ་ལོགས་ལ་subject བསྟན་འཛིན། ཨ་ནི་be, future continuous ཡིན་ཙང་be ལབ། བྱ་ཚིག་གི་ངོ་བོ་བཞི་པ་དེ་driving. When will བསྟན་འཛིན be driving car? བསྟན་འཛིན་གྱིས་མོ་ཊ་ག་གི་དུས་ཚོད་ལ་བཏང་བཞིན་པ་ཡིན་ན་ལབ་འགྲོ་དེ་བྱས། ཨ་ནི་will they be drinking coffee? ཁོ་ཚོ་ཀོ་ཧྥི་བཏུང་བསྡད་ཡོད་པ་ཡིན་ན་ལབ་ཀྱི་ཡོད་ར། དེ་ག་རེ་བྱས་ནས་ལབ་ཡིན་ད། Why, helping verb will, subject they, be drinking is future continuous གི་formula། ཨ་ནི་coffee. Why will they be drinking coffee? སང་ཉིན་ག་རེ་བྱས་ནས་ཁོ་ཚོ་ཀོ་ཧྥི་བཏུང་བསྡད་ཡོད་པ་ཡིན་ན་ལབ་འགྲོ་ཀྱི་ཡོད་ར། དེ།